དེ་འདི་ལྟར་མོ་བཙོན་ཁང་ནང་ད་ཟླ་བ་དྲུག་ག་བསྡད་བཏང་ནི། ད་ཟླ་བ་དྲུག་ག་གཅིག་བསྡད་བཏང་། དེ་ནས་ད་ཧར་ཁོ་རེ་ད་འགྱོ་དགོས་བྱུང་བཏང་ཟེར། ཡུལ་གི་བཙོན་མ་ཡི་དེ་ལས་དེ་གི་བུད་སོང་ཆོག་གི། ད་དེ་མོ་ཟིག་གི་ལ་ཁ་བཞག་གི། དེ་གི་ཁྲིམས་རྩོད་པ་དེ་རྒྱུག་རྒྱུག་རྒྱུག་གི་མི་ནས་བ་གི་གཞུང་གི་སྒོར་མོ་ཁྲི་ཚོ་20དེ་གྲངས་ཀ་དེ་མཐོ་ནོ་ཁོ་གི་ད་གཞུང་གི་མོ་ཁྲིམས་མང་ང་བབ་འཇོག་གི་ར། ད་ཡང་དེ་ཡང་དམིགས་ཡུལ་འདྲ་འགྲོ་ཡང་ངོ་མ་ཅན་གི་དོན་དངོས་གི་མི་རྒྱུ་རྒྱུ་གཡོ་ལེན་དོན་དེ་ར་ཅིག་མ་རེད་པས། ད་དེ་བར་ན་ཡང་དོན་དག་ཟིག་ཡོད་གི་པས། དེ་མཆོག་ད་རྗེས་ནས་ཤེས་རིག་ད་ཚོ་མི་རྒྱུ་ཨ་མ་ཡིན་ནོ། ད་དེ་མོ་དེ་གི་ལ་ཁ་ནས་རེ་རྗེས་ད་ཁྲིམས་ལྟར་ཡོང་ན་ཅིག་དེ་རིགས་དེ་ན་ར་ཅིག་ཇེ་ཡང་མང་མང་དེ་འགྱོ་རྒྱུ་ཡོད་གི། དེ་གི་ད་གང་ལྟར་ཁྲིམས་ཟིག་མ་བཅད་ལ་བཀོད་པ་མེད་ལ། ད་ལོ་གཅིག་ག་ཁྲིམས་ཁང་ནང་ནས་ཡོད་གི། བཙོན་ཁང་ནང་ནས་བསྡད་བཏང་ལོ་གཉིས་གི་ཡུལ་གི་ལྟ་རྟོག་ཡེད་རྒྱུ་གི་སྐབས་དེ་བཞག་ད་ལས་ད་ལྟ་ག་ཡོང་གི་བཞག་བཏང་ནས་དེ་མོ་ཟིག་ཡིན་བཏང་ཟིག། ལྟ་ག་ཡོང་ད་མི་རྒྱུ་ཧ་ཡེར་ཡོད་ཚོ་བུད་སོང་ཟིག། ཧ་ཡེར་ཡོད་ཚོ་སོང་ངེ་ད་ལས་ད་སྐད་ཆ་གོ་ནོ་ད་ཅི་མོ་དེ་རེད་ཟེར་ན། ད་མི་རྒྱུ་ཨ་མ་དེ་ཡིན་ན་ཨ་མ་དེ་དེ་གི་ད་ལས་བཤད་བཤད་ཟིག་གི། ད་མི་རྒྱུ་བཤད་ལ་ཟིག་ན་གང་ལྟར་འོ་དེ་ད་མི་བ་གི་མ་ཤེས་ནི་ཡིན་ཟེར་ནོ། མི་ག་ན་བ་གི་ད་ག་མི་རྒད་པོ་ཟིག་བཞག་འཇོག་ཟིག་ཡོད་ནི་མ་རེད་ཟེར་ནོ། ད་བ་གི་ད་མོ་ངེས་ངེས་འཆུག་སོང་ནོར་སོང་ད་དེ་ཟེར་ནི་རེད་ཟེར་གི། དེ་བཟོས་དང་ད་མི་རྒྱུ་ད་ཆི་ཟིག་ག་ད་བཀག་བཏང་ནི་རེད། འོ་ན་ད་ཁྱེད་ཀྱིས་ཤེས་ན་འདོད་ཀུན་དར་མོ། འོ་ན་དེ་ཆི་ཟིག་འདོད་གོ་མ་ཉན་ནི་རེད་ཟེར་ན། ད་དང་མ་མི་རྒྱུ་སྐྱོན་ཆ་ཐོག་གི་ད་ལས་ད་མི་རྒྱུ་ཧ་ཡེར་དུ་ཞང་ཀྲིན་གི་ཀྲིན་ཀྲང་གཞོན་པ་ཡིན་ནི་སྐབས་སུ་སྐྱོན་ན་ཐོག་དང་མི་རྒྱུ་ཧ་ཡེར་དུ་ཡང་ཡུལ་གི་བཙོན་མ་ཟིག་གི་ཕྱིར་ར་ཡོང་དེ་ལས་ལག་གི་བྱ་བ་ནས་ལས་ཡར་སོང་ད་འོ་ནི་རེད་མོ། དེ་རིགས་ད་ཚོ་མི་རྒྱུ་རྒྱུ་རྐྱེན་རྒྱུ་གི་དོན་དག་དེ་མོ་ཟིག་གི་ད་སྐྱོན་ཡོད་ཚད་མོ་ཧ་ཡེར་དེ་དེ་རིང་གཉིས་ཀ་བཟའ་བ་གཉིས་ཀ་ཡིན་ནི། ཁིར་གི་མགོ་བླངས་ད་ལས་དེ་གི་ད་ལས་ད་ཁིར་གི་ཁིར་ད་བཏང་ཟིག། ཁིར་གི་ལས་བཟོ་བ་མང་ང་ཟིག་ར་ད་དེ་མོ་ཟིག་ཁིར་གི་རྒད་མོ་ར་ད་སྐྱོ་ཡི་ད་བཏང་ཟིག། དེ་གི་ད་ལས་ཁིར་གི་ཁྲིམས་ཁིར་རི་བུ་ལོང་དེ་མོ་ཟིག་ཡིན་བཏང་ཟིག། དེའི་བར་ན་རྩོད་གཞི་ཚོ་ཟིག། རྩོད་གཞི་དེ་ས་བོ་མི་བཤད་དེ་དེ་གི་བཤད་མེད་གི། ཨ་མ་གཉིས་གི་བར་གི་རྩོད་གཞི་དེ་རྒྱུ་གི་རྩོད་གཞི་ད་དེ་འགོག་དོན་དེ། དེ་ནས་ད་གཉིས་ཀ་འཐོར་གོ་དུས་ད་ཚོ་ད་མོ་ཧ་ཡེར་དེ་ད་སྐྱག་གཅིག་གི་ཉེ་དྲང་མོ་དེ་རིང་ར་ཅང་མ་བཟོས་ཟེར། ད་ཧ་ཡེར་གི་སུན་ཟིག་ག་ལས་བྱེད་པ་གི་ནང་ནས་ར་ཁྲིམས་འཛིན་ལས་ཁུངས་ནང་ནས་དེ་མོ་ཟིག་ཡོད་ཟིག། དེས་ད་འོ་ལེ་ད་ངོ་མ་ཅང་གི་ཁྱོད་དང་མ་ཡིན་ན་ར་འདི་བ་གི་ཀྲིན་གི་ཀྲིན་ཀྲང་ཡིན་རི་ད་ཚོ་ཁྱེད་བ་གི་རྒྱུ་དམིགས་གི་ད་ལས་ཁྱེད་དེ་དཔོན་ས་དམིགས་གི་ད་ལས་ཁྱེད་ཁྱོད་ཡུལ་གི་རྒད་པོ་ཤ་ར་ཧང་དང་ཁྱོད་འདི་རྒད་མོ་ཡིན་དང་། རྒད་མོ་ཡིན་དང་རྗེས་ནས་ཁྱོད་བ་གི་བྱ་བ་ལག་བཞག་གི་ད་ལས་ཁྱོད་བ་གི་ཀུང་སི་གི་ཅིན་ལས་བཞག་གི་ཁྱོད་དེ་གི་དོ་དྲི་ད་ཚོ་ཡང་ཁྱེད་འདི་ལག་གི་བྱ་བ་ཤོར་རི། འདི་ལག་ན་བྱ་བ་མེད་ལ་འདི་ཡུལ་གི་ཡུལ་བཙོན་ཡིན་རི་ད་ཚོ་ཡང་ཁྱེད་རྒད་པོ་གཞན་པ་ས་འཁོར་རི་ད་ལས་ད་ཁྱེད་རྒྱ་གི་ལ་ཁ་ནས་ན་གི་ནོག་ཡིན་དང་ཨ་ཟེར། དེ་གི་ད་ད་སང་ད་བ་གི་དོན་དག་འདི་ཁྱེད་ཉ་བཟའ་འཐོར་འདི་བྱུང་ན་ད་དོན་དག་རྗེས་མ་ནས་བུ་དེ་ད་བ་གི་ཁྱེད་འདི་མགོ་བཞུགས་རྫོགས་གི་ད་ལས་ཁྱེད་བ་གི་འདི་ད་ཞིབ་མོ་ཡེད་ཀྱི་ཡིན་ས་བྱ་རི་ད་ལས་རྡོ་ལྷང་ཕུད་ཀྱི་དེ་ད་ལས་ད་དེ་གི་ད་ལས་ད། ད་ཡ་ར་སྟེ་གི་ད་ལས་ད་ཐག་གཅོད་ལས་བཏང་ནས་ཐག་གཅོད་ལས་ཁྱེར་སོང་ད་ཀུང་སི་གི་ནང་ར་བར་ད་ཟིག་གི་ད་དོན་དག་ཡོད་བཏང་ནས་དེ་མོ་ཟིག་རེད། དེ་དོན་དག་ད་ས་ར་ག་ར་མི་བྱེད་ལ་ཡོད་གི། ད་སྒོར་མོ་ཁྲི་20དུ་ཁྱེར་སོང་ཕྱི་ལ་ཀ་གི་ལ་ཀ་མི་རྒྱུ་རྒད་པོ་དེ་ལ་ཀ་རྒྱག་དོན་དེ་ར་ད་ལྟར་དུ་ན་དོན་དག་ཡོད་ཟིག། སྒོར་མོ་དེ་དེ་གི་ན་ད་ཆི་ཟིག་ཡིན་ཟིག། ད་ད་དེ་དོན་སྟེར་དགོས། ད་ཡ་གི་མ་གི་བཤད་འདི་ལས་དེ་གི་བཏང་ཟིག། དེ་གི་ན་ད་མི་རྒྱུ་མོ་རྒད་པོ་དེ་དོན་ངོ་མ་ཅང་གི་ར་མོ་ཨ་མ་ཡིན་ནོ་ཤེས་ནི་མ་རེད། རིག་ག་ར་མྱོང་ནི་མ་རེད། འོ་ལེ་ཨ་མའི་ར་མག་པ་དེ་རིག་ག་ར་མྱོང་ནི་མ་རེད། གཉིས་ཀ་སྐྱབས་ཀྱི་ལོ་གཉིས་བཟོ་དུ་མོ་ཟ་ད་བཏང་ཟིག། དེ་རིང་ད་ལྟར་ད་མོ་དེ་གི་བ་གི་ཁྱི་མོ་ཁ་མ་བླངས་བྱ་བ་ནིང་རི་ཤ་རང་ཧང་དང་ཡུལ་མི་ཅི་བུ་ཚོང་ནི་རེད་པས། དེ་གི་བ་གི་གཞུང་གི་ཤ་ར་རྒྱབ་དང་ད་གཏམ་རྒྱུད་གི་མགོ་ན་བཤད་ལོང་ནི་རེད། དེ་གི་ཤ་རང་དང་ད་གཅིག་གི་གཅིག་མ་རིག་ཟིག། དེ་ནས་ད་ཧ་གི་ཚོང་རྒྱབ་ནི་ཟིག་ཁྱེར་སོང་ད་གི་མི་རྒྱུ་རྒད་པོ་གི་ཨ་བ་གི་སུན་དེ་ཁིར་གི་ཚོང་རྫས་དེ་སྐོར་སུ་ར་དེ་ཚོང་ལས་དེ་ཧ་ར་མ་རྐང་མཉམ་ལས་དེ་འཇོག་སུ་ད། ད་གི་མི་རྒྱུ་ཨ་མ་གི་བཟོ་གྲྭ་ད་དེང་སང་བཤད་ན་མཉམ་ལས་ཁང་འདྲ་འདྲ་ད་ཚིག་ཁ་དེ་མོ་རེད། དེའི་ནང་མ་རྐང་བཞག་ད་ནི་དེའི་དེ་མོ་གི་ཅིག་ཚོང་དེ་གི་རྒྱབ་བཏང་ཟིག། དེ་གི་ཡེ་ཁྱེར་སོང་ད། ད་ཁོང་གི་རྒད་པོ་སོང་ན་ད། ད་ལོ་ཆུང་གི་པས་ད་དེ་རིང་ལོ་27 28ད་དེ་མོ་ཟིག་ཟིག། མོ་ཨ་མ་དེ་ལོ་30་40ཅིག་བུད་མེད་ནི་སྐབས་དེ། ད་གཉིས་ཀ་དེ་གི་ཐུག་གི་ཁྱེར་སོང་ད། ད་ག་ཤོབ་སྐྱ་ཟིག་ཟིག། མོ་རྒད་པོ་དེ་ད་མོ་ཁོ་ཡུལ་ན་རྒད་མོ་ཚོ་མེད་ཟིག་གི། ད་སྔོན་ན་ར་ཅིག་ག་ཏིག་ཟིག་ཟིག་མོ་དེ་མོ་དེ་ཟིག་ཡོད་གི་མ་གི་བཤད་དེ་ཁོང་གི་ཨ་མ་ར་ཉན་འགྲོགས་བཏང་ཟིག་པས། མཐའ་གཞུག་ད་རང་ལ་གཉིས་ཀ་འགྲོགས་གི་ད་དེ་གི་དེ་ད་རང་མོ་ཨ་མ་དེ་སྦྱིན་བདག་ཉན་འདོད་ཟིག། ད་འཐོར་རྒྱུ་ཡི་དེ་གི་དེ་ད་མོ་ཨ་བ་དེ་ཤ་ར་རྒྱག་རྒྱུ་ཡི་ད་དེ་གི་འཐོར་ཟིག། དེ་གི་འཐོར་གོ་ནི་སྐབས་སུ་ད་ཧ་གི་གཏུག་གི་ཁྱེར་སོང་ད། བར་དུ་ནི་དོན་དག་བྱུང་དང་ཟིག་ཡ། དོན་དག་བྱུང་ཁྱེར་སོང་ད་དེ་ཆི་ཟིག་ཡིན་ན་དེ་རྒྱལ་སྲིད་ཡིན་ན་དེ་ཆི་ཟིག་ཡིན་ན་སྔན་གི་དོན་དག་དེ་རིགས་དེ་དེ་གི་མི་བཤད་དེ་མ་བཤད་ད་དེ་ཆི་ཡིན་ད་དེ་ངེས་ར་ཤེས་ནི་མ་རེད། དེ་དེ་གི་མི་དེ་ཕ་མ་གཉིས་གི་དང་མ་མོ་ཨ་བ་དེ་བློ་ཐག་གཅོད་དོན་འདྲ་མོ་ཨ་མ་དེ་དེ་ནས་བ་གི་དོན་དག་བྱུང་དོན་གི་དེའི་རྒྱུ་གི་རྐྱེན་འདྲ་ངེས་གི་གོ་གི་གཉེར་མི་གཏམ་རྒྱུད་ནང་མི་འཇོག་ཟེར་ཡོད་གི་བཞག་མེད་གི། དེ་གི་ཁྱེར་སོང་ད་ཨ་མ་བཀག་བཏང་ཟིག་ཡ། ཨ་མ་བཀག་བཏང་ཟིག། ཨ་མ་བཀག་བཏང་ད་སྒོར་མོ་ད་གཉིས་ཀ་གཉིས་ཀ་ཁ་པར་ཟིག་རྒྱག་ཡི་ད་སྒོར་མོ་མི་ཁྱོད་རྒྱབ་བཏང་ཟིག། ཨ་ཁྱེད་གང་རྒྱབ་ནི་ཁོ་མ་རྒྱབ་ད་ཟིག། ཨ་ན་ངི་ཤིང་ཟིག་ཁུར་ཡོང་ད་ཟིག། ད་ཆི་ཟིག་ཡིན་ནི་ཟིག། དེ་མི་ཤེས་དེ་དེ་ཡི་ཁྱེར་སོང་དེའི་ཚོ་ལ་ད་འོ་ད་དེར་ད་ཁོང་གི་རྒན་མོ་གི་དེ་གི་ལས་བཏང་ནི་ཡིན་ནི་རེད། ད་100%་ཡིན་ནི་རེད། ད་ང་ཞིང་ཟིག་བསྐུར་རྒྱུ་ཡོད་རེད། དེའི་ཚོ་ལ་ད་མི་དགེ་ད་རྒན་མོ་ཡིན་ན་མི་དགེ་ཞི་མོ་ཡིན་ནོ་གང་ནས་ཤེས་རེད། དེ་ལ་ཀ་སྙིང་ན་གི་པས་ད་འཛིན་གི་བཞག་ཐང་ད་རུང་བ་གི་ངའི་ཧྲ་གི་པས་ཀ་ན་འཐོར་མ་ཐུབ་ད་གི་པས་ད། ད་མི་དགེ་སྟག་ག་འགྱོ་གི་མ་བཞག་ཟིག་ཡ། སྟག་ག་འགྱོ་གི་མ་བཞག་ད་མི་དགེ་རང་ད་གྱིན་པོ་རེད་པས་ད། ལག་ན་རྒྱུ་ཙི་གེ་ཟིག་ཡོད་གི་པས་དང་མ་བཟོ་གྲྭ་གི་ཅིན་ལི་ཡི་དེ་གི་ད་ཙི་ག་ད་ཁྲིམས་རྩོད་པ་ཟིག་ཡོད་ནོ་དེ་བས་ད་ནི། ཁྲིམས་རྩོད་པ་དེ་ད་སྒོར་མོ་དོག་པོ་བྱིན་ནི་ལེན་དེ་གི་ད་ནི། ད་འདི་གི་དེ་ལ་རྒྱུ་མཚན་དུ་ཡི་གེ་བཤད་ད་ཁྱེད་འདི་ཐག་གཅོད་བྱེད་དོ་ལ་བ་གི་ཡིན་ན་མིན་ན་ད་འདི་ག་ཤེས་དེ་དེ་ཁྲིམས་རྩོད་པ་དེ་གི་ཡི་གེ་རྩ་ཡ་འབྲི་ཐུབ་ཀ་འོ་ད་གཞན་གི་རྒྱུ་གཡོ་ལེན་ཡི་དང་ནོ་དེ་གི་ད་ལི་ད་རང་ད་གཅིག་གཅིག་ཐིག་ར་དེ་ཁ་པར་རྒྱ་ཡི་ད་དེ་རང་རང་ད་ཕྱི་ར་རྫོགས་གི་ཁྱེར་འོང་ད་མི་དགེ་བཟུང་ཡང་དང་དེ་མོ་ཟིག་པས་ད་ག་གི་མི་དགེ་ཞི་མོ་བཟུང་ནོ་ར་མ་ཤེས་ཟིག་པས་རྗེས་ནས། དོན་དག་བཤད་ཀྱི་དེ་ཧྥ་ཡིན་གི་ནང་མི་དགེ་ཏག་ག་འབུད་གི་མ་བཞག་ནར་དེ་དེ་བཀག་བཞག་དང་ནར་དེ་ནས་དེ་གི་ཁྱེད་ལས་ཡོང་ད་ལས་ངོ་གཅིག་དེ་རེད། ད་ཞི་མོ་ཡིན་དང་ནར་ད་དོན་དག་ཁྱི་དག་རེད། མི་དགེ་མོ་ཀ་མི་དགེ་དགའ་པོ་ལེན་རྒྱུ་ཡིན། མི་དགེ་ཞི་མོ་ད་མི་དགེ་འཕྲོག་གི་ཞི་མོ་སྐེ་རྒྱན་ནས་བུ་ལས་མི་དགེ་དག་གི་ད་དེ་གི་དང་ནས་རྒྱུ་མཚན་དེ་མོ་ཟིག་ནང་ཟིག་པས། དེ་མོ་ཡིན་ན་ད་འདི་ད་མཇུག་མཐར་འདི་གཏམ་རྒྱུད་ཅིག་ཆ་ལ་ཆོ་ལེ་ཟིག་གི་ལོག་དོན་མི་དགའ་ཧ་མ་ཉི་གི་ལོ་རྒྱུས་དེ་ལྟར་ཟིག་མི་བཤད་གི། རྗེས་ནས་ད་མོ་ཨ་མ་དེ་ར། ད་ཨ་མ་དེ་ད་བཙོན་ཁང་ནང་ཟིག་ར་ཅིག་བུད་སོང་ས་གོ་ཅིག་དེ་མོ་ཡིད་བཏང་ཟིག་ཡིད་བཏང་ངེ་རྫ་ནས་ད་མི་ཡོད་གི་ད་མོ་མག་པ་རེད་པས་དེ་ཚོ་གང་ཅིག་བཞག་འཇོག་རྒྱུ་དེ་ཟིན་ནི་རེད་ཟེར་གི་ཟེར། ལོ་གཅིག་ག་ད་གཉིས་ཀ་ཅིག་རང་རང་ས་ཅིག་བསྡད་བཏང་ཟེར། དེའི་རྗེས་ནས་ད་གཉིས་ཀ་ཐུག་བཏང་གཉིས་ཀ་ཐུག་གི་གཉིས་ཀ་བཟའ་སྒྲིག་ར་ཡིད་ད་ལི་དེ་གི་ད་ལི་ད་གཉིས་ཀ་ས་གནས་དེ་རིང་ནང་ཀ་ད་ང་གནའ་གཏམ་འདི་བཤད་དུས་2000་ཐམ་པ་བར་གི་དོན་དག་ཟིག་རེད། ད་ད་བར་2020་ད་ཅི་སྲིད་ན་ལོ་15་འགོར་སོང་ཟིག་བར་དེ་མོ་ཟིག་གི་ད་གཉིས་ཀ་ཕྱིར་ར་འགྲོ་གི་གཉིས་ཀ་བ་གི་བཟའ་ཚང་བཅས་དེ་གི་དང་ཟིག་ཡོད་ཟིག་གོ་གི་དེའི་ལོ་གཅིག་གི་སྣ་ནས་ད་2011་12་གི་ལོ་ཟིག་ད་གཉིས་ཀ་ཕྱིར་སྐོར་རེ་ཡང་མི་དགེ་ར་ཅིག་བཙོན་ཟིག་འདྲ་ཟིག་ཙི་གེ་ཟིག་ཅིག་ཡུལ་གི་བཙོན་མ་ཟིག་གི་ཡིད་དེ་མོ་ཟིག་ཡིད་བཏང་ས་བ་གི་དེ་གི་དང་ད་མི་དགེ་ལག་གི་རྒྱ་ར་དེ་མོ་དེ་བ་གི་གོང་ས་ར་དེ་མོ་ཡོད་ཚད་ཤོར་སོང་དེ་གི་ད་ཅིག་བཙོན་ན་ར་ཅིག་བསྡད་བཏང་དེ་གི་དང་ད། གང་ལྟར་མི་དགེ་ཞི་མོ་དགའ་པོ་འཐོར་སོང་ནོ་དེ་མི་དགེ་ལང་དང་། ད་ད་གི་སྒོར་མོ་ཁྲི་20་ད་མི་དགོ་ཟེར་བ་གི་མོ་མི་དགོ་ཟེར་ཙང་ད་མི་དགོ་ཟེར་ན་ཅིག་གི་བཙན་པོ་ཡི་ལང་སྟེར་ན་ར་མེད་གི་པས་དེ་གི་དེ་ནི་སྒོར་མོ་ཁྲི་20་དེ་མོ་མི་སྟེར་ར་ཟེར་གི་ཆོག་གི། ད་ནི་ད་མོ་ཁུ་ནི་དོན་དག་བཤད་ལི་མོ་ཧ་ཡར་དུ་སོང་བ་དེ་སང་ནི་བ་གི་རྒྱ་ར་དེ་མོ་ད་གི་བགོ་བཤའ་ར་དར་རྒྱག་གི་བཞག་གི་ཁུ་ནི་བ་གི་གཡོག་པ་ཡི་བ་གི་དེ་གི་ཐག་གི་བཅད་ལི་སོང་། ད་ནི་ད་ཧ་ཡར་དྲ་གཉིས་ཀ་ཡི་ད་ལི། བརྡ་ལི་དེ་གི་སྐབས་དེ་ད་མོ་ཧ་ཡི་ར་ད་གར་ཕྱིན་དང་ད་དེ་གོང་ནས་དེ་རྒྱལ་ཁབ་གི་ཨོ་ད་སྔོན་ཆད་གི་ད་མ་ཉེས་ཁ་གཡོག་ཁྱོད་ཐེབས་སོང་ནི་རེད། ད་ལྟའི་ཁྱེད་ཀྱིས་ད་དེའི་བ་གི་དོན་དག་དེ་གི་རྒྱུ་རྐྱེན་ཡོད་ཚད་ད་མོ་ཨ་མ་དེ་ཡིན་དང་ཟིག་ད་ཡི་གེ་ཨ་མ་གི་མགོ་དེ་གི་མོ་ཨ་བ་དེ་དེའི་སྐྱོན་ཆ་དེ་མེད་གི་ཟིག་ཐོག་ན་བ་གི་སྐྱོན་ཆ་དེ་མོ་ཟིག་མེད་གི་ཟིག་ཁིར་གི་དེ་གི་རང་སྐྱོན་དེ་ཁིར་གི་ཁས་བླངས་ད་རྒན་མོ་བཟུང་འཇོག་གི་དེ་རྩི་བ་ད་རུང་ལས་བཟོ་བ་ཟ་གཅིག་གཉིས་དེ་མོ་ཟིག་ད་དོན་དག་བྱུང་འཇོག་གི་ད། ད་ཁིར་གི་དེ་གི་ཅིག་ཙ་གི་ཙི་གི་ཅིག་ཆི་ཟིག་གོ་ན་དབང་འདྲ་འདྲ་ག་ཡི་དང་ས་དེ་མོ་ཡི་རེ་ཡོད་ཚ་བོ་གི་ར། དེ་ལ་ཁ་ནི་ཅིག་འཛིན་དགོ་ནི་དོན་དག་མེད་གི་དེ། རྗེས་ནས་ད་མོ་ཨ་བ་དེ་བ་གི་ནག་ཉེས་མེད་ནོ་ཡི་ད་ལི་བ་གི་ནག་ཐིག་མེད་ནོ་ཡི་བླངས་ནི་མི་ཚིག་གི་ཆི་ཟིག་ན་ཡང་སྲིད་གཞུང་ནང་ནས་ཕྱིར་ར་བྱ་བ་བྱེད་ནི། དེ་གི་ད་ལི་ད་ཧ་བོ་གཉིས་ཀ་དེ་གི་ད་དང་ཟིག་ད་མོ་ཡིན་ན་མི་རྒད་པོ་ཟིག་བཞག་ག་དང་ད་མེད་ཟིག་རྒད་པོ་མ་བཞག་ག་དེ་རིང་ནངས་ཀ་ད་མི་རྒད་ཞི་ལི་ཞི་མོ་གཉིས་ཡོད་ལི་ད་མི་རྒད་ཧ་ཡི་ར་བལྟས། དེ་གི་དང་ད་ཧ་ཡི་ར་ཡིན་ན། ད་བར་ད་ཆི་ཟིག་ནས་ལས་ཁུངས་གང་ན་བ་ནས་འགོ་བ་ཆི་ཟིག་ནས་མི་དུ་མི་བྱེད་ལ་ཟིག་ཡོད་གི། དེ་གི་དང་སྐྱིད་པོ་སོ་མོ་ཡི་དེ་གི་དོ་ཟིག་མོ་ཨ་མ་གི་ད་གཞུང་གི་ད་གཞུང་མོ་ཁ་ཡ་ཟིག་བ་གི་དེ་མི་དེ་ནས་བུ་ལི་ད་ངོ་ཐོག་གི་ཚ་ནས་ན་བ་གི་མ་ཡི་ད་མོ་རྒད་པོ་དེ་ཁྱེར་ལི་ད་གཉིས་ཀ་ས་ཆ་གཞན་ཟིག་ག་སོང་དེ་ནས་ཅིག་དོན་རྐྱེན་མང་ང་ཟིག་བྱུང་བས། དེ་གི་ད་མོ་རྒད་པོ་དེ་ཡིན་ན་བ་གི་ཚེ་ལས་འདས་སོང་ཟིག་ཡོད་ཟེར་གོ་གི། ད་དེ་ཆི་ཟིག་ག་འདས་ནས་དེའི་རྒྱུ་རྐྱེན་མི་བཤད་དེ་བཤད་དོན་མེད་གི་མི་བཤད། དེ་གི་དང་ད་མི་རྒད་ཅིག་ཟིག་ན་ཡོད་གོ་གི། ད་ཅིག་ཁ་སི་ཨུག་སི་ཅིག་ཟིག་ན་ཡོད་རྒྱུ་ཡོད་གོ་གི། ཡོད་གོ་གི་ར་ད་རྩ་གི་སོང་ན་ས་གནས་ར་བཤད་ཁ་མི་ཉན་གི། ད་ཁ་པར་འཕྲོད་གི་མི་ཨང་གྲངས་ཟིག་རྩ་ཡི་ལག་ཡོང་ཁ་པར་འཕྲོད་གི། ཁ་པར་འཕྲོད་དུས་དེ་གི་ན་ད་ཆི་ཟིག་རེད་ཟེར་ན་ད། ད་མོ་དེ་གི་བཤད་ནི་རེད། ཨོ་ད་བ་གི་མི་ར་དེ་གི་ད་ཨ་མ་ཁྱི་མོ་ངོ་མ་ཅན་གི་འཇིག་རྟེན་འདི་ནས་ཁྱི་མོ་ཧབ་རྒྱུ་ཧ་བ་ཟིག་མོ། མོ་དེ་རིང་ནངས་ཀ་བ་གི་ས་ཆ་འདི་ནས་ར་དང་མ་ཟིག་ད་ག་གི་ད་ཅིག་གི་སྒོར་མོ་བརྐུས། ད་གཡོ་ལི་ནས་ནག་གི་ནོག་གི་དྲ་ཐོག་ནས་དེ་མོ་ཟིག་དང་ད་ལོ་ཐོག་བཅད་བཏང་ནི་རེད་ཟེར་ག་ཟིག་མོ་སྐད་ཆ་དེ་ཉི་ཁ་ད་མོ་མགོ་ནས་ཧ་ར་མ་སོང་བ་དེ་གི་ད་ཡོང་ནི་རེད་ཟིག་ཨོ་ཟིག་དེ་གི་དང་ན་ད་བ་གི་ད་ཁྱི་མོ་ངོ་མ་ཅན་གི་བ་གི་མོ་ཁྱོ་བུ་མོ་རེད་པས། ད་ཁྱི་དེ་མོ་དེ་ཡི་དང་སོ་ད་མི་ཨ་མ་ཁང་ར་དེ་མོ་ཟིག་ཁ་པར་ཟིག་ཨང་གྲངས་ཟིག་བཙལ་བཙལ་ཡི་རྙེད་ལས་ཅིག་བྱ་ལ། དེའི་རྗེས་ནས་ད་ཨ་མ་གི་མོ་ཁ་པར་ཡོང་ད་དོ་ཚིགས་ཟིག་ད་ཁ་པར་ཡོང་ད་ལི་ད། ད་ཁྱོད་ཁག་མེད་གི། ད་མོ་ད་ངོ་མ་ཅན་གི་ད་བ་གི་མོ་རྣམ་པ་རེད། དུམ་ཆོ་ད་མོ་རྒྱུ་འབྲས་འཁོར་དང་ད་ཟེར། ད་ངོ་མ་ཅན་གི་ད་མི་གཅིག་དོན་ནི་གཅིག་ན་མོ་ཁ་སི་ཨུག་སི་ད་ཡོད། ཨོ་ལི་ད་མོ་ཁྱོད་རྩིབ་ཟིག་ཡོང་སུ་ར་མེད་དྲ་མོ་ཡོང་ང་ར་མི་ཡོང་། ད་མོ་གཅིག་ཟིག་ནི་བ་གི་གཅིག་ཟིག་གི་འདུག་ཐུབ་ཡིན་འཇོག་ག་ར། མོ་ཁ་སི་ཨུག་སི་བོ་ཡིན་ཟིག་ ཨོ་ལེ་མི་དང་མ་དཔོན་ས་བསམ་མི་ད་ལི། མོ་རང་གི་རྒད་པོ་བསྐྱུར་བཏང་ངས། ད་མོ་ཁྱོ་ཧ་ཡེར་ད་རྒད་པོ་ཀྲིན་ཀྲང་ཡིན་དུས་ད་ཚོ། ཀྲིན་ཀྲང་གཞོན་པ་འདི་ད་ཚོ་དུས་ད་ཡོང་ནི་རེད། དེ་རིང་མི་མོ་རྒད་པོ་དེ་ལས་མེད་ལོག་མེད་ལས་རྒྱུ་འབྲས་མེད་ནི་ལས་དེ་བཙན་གི་བདའ་བཏང་ནི་རེད། ཁྱོ་མོ་དེ་ད་ལས་ཁྱོ་ཨ་ཕ་ད། ཨོ་ལེ་ད། དེའི་རྗེས་ནས་ཆི་ཟིག་རེད་ན། ཡང་། མིའི་དོན་དག་ངན་པ་བཟོས་ཁྱེར་སོང་ད་ཁྱོ་ཨ་ཕ་སྐྱོ་ན་ཐོག་སོ་ད་ལྟ་མི་དགེ་ལྟར་མི་ཞིག་གི་བར་དུ་ནས་ངས་བདའ་མ་ཡི་བཞག་འཇོག་གོ། འོ་དེ་གི་ད་ལས་ཡང་མིའི་དོན་དག་དུ་མོ་ལས་བཏང་ནས་མཐའ་མཇུག་ཡིན་གྱི་ན་ཁྱོ་ཨ་ཕ་དབང་མེད་དྲི་ད་ཚོ་རྒྱུ་མེད་དྲི་ད་ཚོ་ཡང་ངོ་མ་ཅང་གི་མིའི་ཧང་བཏང་ངས་ད་གསར་ཆུང་ཆུང་མིའི་རྒད་པོ་འཇོག་རྒྱུ་ཡིན། ད་མོ་རྒྱུ་ཡོད་ནི་རེད། མོ་རྒྱུ་ཡོད་དྲི་ད་ཚོ་ཁྱོ་ཨ་ཕ་དབང་ཡོད་དྲི་ད་ཚོ་དབང་མེད་དྲི་ད་ཚོ་མི་དེ་གི་ཧང་བཏང་ནི་རེད། ཆེས་མཐའ་མཇུག་ཅིག་དེ་རིང་འུ་ཆོར་མི་དམངས་ཁྲིམས་ཁང་ནང་ཐུག་རེད་ད་མིའི་འཕྲོག་ནོ་མོ་ཞི་མོ་རྒད་པོ་ཡིན་དང་ནི་རེད། ཨོ་ལེ་མོ་སྒོར་མོ་ལེན་ནོ་ཁྱོ་ཡིན་དང་ནི་ད་ལྟ་ལས་རྒྱུ་འབྲས་གི་སྒོར་མོ་ད་ར་ཁྱོ་འབབ་གོ་ནི་ཡིན་ནི་རེད། ད་མོ་བ་གི་མོ་ནག་ཉེས་ཁ་རེད། ད་ཁྱོ་ལོ་གཅིག་དང་དུ་མོ་ཟིག་ག་ཁྱོ་བ་གི་ཁྱོ་མདུན་ལམ་གི་ལ་ཀ་ནག་ཐིག་འཕབ་གི་བཞག་ནོ་ད་ཨ་མ་ཡིན། ད་ཨ་མ་ལས་རྒྱུ་འབྲས་འདུག་གོ་འཁོར་ད་ཟེར་ན་ད་ཨ་མ་ལས་རྒྱུ་འབྲས་འདུག་གོ་འཁོར་ད་ཟེར། ཨོ་དེ་ད་དེ་རིང་ནངས་ཀ་དྲ་ལམ་ན་ད་གནའ་གཏམ་གི་ལམ་ན་ད་འདི་རྒྱུ་མཚན་འདི་མོ་བཤད་གོ་གི། དེ་གི་ཡིན་ན་ད་མིས་དེའི་རྒྱུ་མཚན་དག་ཅིག་བཤད་ཡ། ཙིག་ཟེར་གི། དེ་ནི་ད་མིས་ད་ཁྱི་བཤད་མི་དགོས་ཨ་མ་ལེ་ལེ། ད་ཁྱི་ཅིག་མ་བཤད། ཨོ་ལེ་ད་ཁྱི་བཤད་ལི་ཁྱེར་ཡང་ཁྱི་ཆི་མོ་ཟིག་བཤད་གི་ཟེར་གི། ཁྱི་བཤད་མི་དགོས་མིས་བཤད་ཡ། དེ་བཤད་དགོས་ནི་ཟིག་ན་མིས་བཤད་དེ། ཨོ་དེ་ན་ད་ཁྱི་ཅིག་ཁོ་ལ་ཁྱེར་དགེ་བ་གི་ངོ་མ་ཅང་གི་ད་ཁྱི་ཅིག་གི་སྒོར་མོ་བརྐུས་བཏང་ནི་མིན་ནོ། ཨོ་ལེ་དོན་དག་འདི་འདི་མོ་ཟིག་ནོ་མྱི་མང་ང་ཟིག་གི་ཤེས་ནི་མ་རེད་ནོ། མྱི་དུམ་བུ་ཟིག་གི་ཤེས་ནི་དྲ་མང་ང་ཟིག་གི་ཤེས་ནི་མ་རེད། ད་ཁྱེར་གི་ཁྱི་དེ་ད་གསལ་ལོ་དག་པོ་ཤེས་དོ་ལ་ད་ཤོད་ལ་ཐོང་། བ་གི་མོ་དུ་འབའ་བ་ཁྱེད་དུ་ཤོད་དུག་ཟིག་ད་ལི་ད་ཨ་མ་གི་ཡིན་ནམ་ན་ཅིག་ཁྱི་མི་བཤད་ན་མིས་བཤད་ཀྱི། མིས་བ་གི་དྲ་ལམ་ན་གནའ་གཏམ་བཤད་གོ་ནོ་གཅིག་ག་བཤད་ཀྱི་དུག་ཟིག་དུག་ད་ལི་ད་མིས་བཤད་ཀྱི་ཟིག་དང་ད་མི་ར་འདང་ཟིག་རྒྱག་ན་མི་ངོ་མ་ཅང་གི་འདི་བཤད་ན་འདུག་གི་གཅིག་ས་ནི་ལས་རྒྱུ་འབྲས་ཟིག་ནོ་ད་དུ་མོ་ཟིག་རེད་ཟིག་ད། རྒྱའི་དམིགས་གཟིགས་གོ་ས་དམིགས་གཟིགས་ཆུ་ཚིག་ལག་མ་ཡོང་བ་ཆེས་མཐའ་མཇུག་ད་ཆི་ཟིག་རེད་ཟེར་ན་ད་མི་གི་ལག་ན་ཅི་ང་ར་མེད་ནི་ད་རྒད་པོ་ར་མེད་ནི་རྒྱུ་ར་མེད་ནི་གོང་ས་ར་མེད་ཟིག་གི་ལོག་དེ་དེ་རིང་ནངས་ཀ་ཁུར་མོ་རེད། མོ་ཨ་བ་དེ་ངོ་མ་ཅང་གི་ཕན་སེམས་ཏག་ཏག་ཅང་ཡི་ད་དང་ཟིག་ར་ད་བར་ཡང་ཕྱི་ར་གོ་གནས་བྱིན་ཏེ་ད་ལི་བ་གི་དང་མ་མགོ་བ་གི་ཁྲིམས་ཡོང་ནོ་དེ་ནག་ཐིག་ནས་བླངས་ངེ་དེ་གི་བུད་སོང་ཟིག་ཟེར། འོ་ལེ་ད་བར་ནི་མོ་རང་གི་ནག་ཉེས་ཟ་ཅི་ཙ་ཟིག་ཁུར་བཏང་ན་ར་ད་ཁུར་བཏང་ན་བྱ་རྒྱུ་ཡོད་མ་སྐྱེ་བ་སྔོན་གི་ལས་དབང་དྲ་ཨ་མ་ལག་ནས་སྒོར་མོ་ཁྲི་20་མི་གཅིག་གི་ལག་ནས་ཚ་ཁེ་ལ་དུག་ད་ལི་བླངས་ན་དྲ་ཨ་མ་གི་མོ་དུ་མོ་ཟིག་ངེས་ངེས་སྟེར་དགོ་ནི་ན་མོ་ཁྲི་20་དུ་ཨ་རང་ང་ད་བྱིན་བཏང་ན་དུ་ཁྱེར་ར་མ་ཁྱེར་ནི་ར་པས། དེ་གི་ན་ལས་རྒྱུ་འབྲས་ཟེར་ནོ་ད་ན་ཡོད་གི་ཟེར། དེ་དོན་དག་གཅིག་རེད། དམ་ཆོས་མོ་རྒད་པོ་དེ་ཡིན་ན་མོ་ཁྲེལ་མེད་དུ་མོ་ཟིག་ཅིག་མོ་བྱ་བ་ནས་བུ་ལི་ལག་གི་ཡར་གི་བཞག་མོ་ཡུལ་མེད་ནི་ཅིག་ཁུར་གི་རྫ་སོང་ནོ་ད་དེ་གི་ད་ལི་ཁྲེལ་མེད་ཅིག་ནི་དྲ་མཐའ་མཇུག་ཁུར་གི་རྫ་ནོ་མོ་ཨ་མ་ཡིན་དང་ནི་རེད། ཨོ་ཡ་དེའི་རྗེས་ནས་ད་ཁུར་གི་ར་ད་དོན་དག་ཟིག་གི་དབང་གི་ཚེ་འདི་ནས་ད་ཚེ་ཕྱི་མ་ཡུལ་ལ་བུད་སོང་ཟིག་དེའི་འགྱོ་གི་རྒྱུ་རྐྱེན་འདྲ་ད་ནི་ད། ཨ་མ་དེ་སྐྱོ་ན་ཐོག་དོན་འདྲ་ཨ་བ་སྐྱོ་ན་ཐོག་དོན་གི་དེ་ན་ལོ་རྒྱུས་མང་ང་ཟིག་ཡོད་ནི་རེད། དེ་མོ་ཨ་མ་གི་ནག་གི་ནོག་ཡིན་ནོ་དེ་དུ་མི་མི་བྱེད་ལ་ཟིག་ནོ། གང་ལྟར་མོ་ཨ་མ་གི་ནག་ཉེས་མི་ཅུང་དུ་མ་བྱེད་ལ་བཀོད་པ་མེད་གི། ཨ་མ་མི་སྒེར་ཤོད་ཅིག་གི་ད་མི་བཤད་ནི་ཡིན་ཟིག་ནོ། ཨོ་ཡ། ད་རྒྱུ་མཚན་འདྲ་འགྲོ་གནའ་གཏམ་འདི་འདི་མོ་ཅིག་ཆི་ས་དགོ་ནི་རེད། ཧ་ལས་བ་བསམ་ཡུལ་ལས་འདས་པའི་དོན་དག་ཟིག་དུ་མོ་ཟིག་བྱུང་བཏང་ནི་དུ་མོ་ཟིག་རེད། ཨོ་ཡ་ད་འདི་ལ་ཁ་འདི་ནི། ད་ནང་ན་ནང་དོན་ཟིག་གསལ་བཤད་རྒྱག་རྒྱུ་བཟོ་ནོ་དེར་ད་ངོ་མ་ལས་རྒྱུ་འབྲས་དག་ཡོད་ཁུ་གོ་མདོར་སྐྱིད་ངི་ཟིག་ར་དེ་གི་འདང་ཟིག་བརྒྱབ་ན་ལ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 ། ཨ་ཟོ་རྒྱུ་ར་གོ་ས་དག་དམིགས་ཡི་ཐད་ཀར་ཉེ་ན་ད་ཅི་སོང་ན་རྒྱུ་དེ་ལག་མི་དབང་ནོ་གོ་ས་དེ་རང་གི་མི་དབང་གི་མོ། དེ་ངོ་མ་ཅང་གི་དུ་མོ་ཟིག་ནི་རོ་གི་དུ་སྐྱེ་བ་སྔོན་གི་ཚོགས་བསགས་གི་བསོད་ནམས་གི་འབྲས་བུ་དུ་མེད་དང་ན་དུ་མ་དབང་ཟིག་པས་དུ་འདི་དག་གི་དུ་ཀ་ཡིད་ཀྱི་རྒྱ་ཆེན་ཟིག་སོ་འགྱོ་གི། ཨོ་ལེ་རྒད་པོ་ཤ་ར་འཕེན་གྱི་རྒད་མོ་ཤ་ར་འཕེན་གྱི་དཔོན་པོ་གི་རྒད་མོ་ཡིད་ཀྱི་དཔོན་པོ་གི་རྒད་པོ་ཡིད་ཀྱི་དུག་ཟིག་ན་གང་ལྟར་ཧ་དོག་མ་ཡོད་ཟིག་པས། ལས་རྒྱུ་འབྲས་སྣོད་གི་ཞིག་གི་ཁྲེལ་མེད་ལུགས་མེད་ཅི་ད་ལས་སོང་ན་ཐབས་ཤིག་ཅང་ང་ར་མ་དབང་ཟིག་འོ་ལེ་དབང་གི་དུ་གོ་དེ་རྒད་པོ་ཁར་བ་ད་དང་ཟིག་ར་བར་དུ་ནས་སྡུག་ལ་འཇག་དུས་ད་རུང་སྐྱེ་བ་སྔོན་གི་ལས་དབང་རྒྱུ་ཕྱི་ར་གོ་ས་དུ་ཕྱི་ར་ཡོང་ཡོག་པ་ཡི་ཕྱིར་སྐོར་རི་སྡུག་ད་དང་། ཨོ་ཡ་རྒྱུ་མཚན་གི་ལ་ཁ་ནི་དུ་མོ་རྒྱུ་འབྲས་གི་ལ་ཁ་ན་ད་འདི་མོ་ཡང་མང་མང་ཟིག་ཡོད་གི་ཟེར་རྒྱུ་དུ་མོ་ཟིག་རེད་དུ་གི།